ནམ་མཁའི་ཐུགས་རྗེ་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུའི་བརྗིད་པའི་སྐུ། ཤཱཀྱའི་གཙོ་བོ་དེ་ལ་ཕྱག་འཚལ་ལོ་ཞེས། ཐབས་མཁས་པ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་བཀའ་དྲིན་ཅན་ལ་སྒོ་གསུམ་གུས་པ་ཆེན་པོས་བསྟོད་ཕྱག་གྲངས་མེད་སྔོན་དུ་བཏང་ནས། ད་ཇི་སྐད་དུ་ག་རེ་ཟེར་ན་སྟོན་པ་བཀའ་དྲིན་ཅན་གྱིས་ནི་ཚོམས་ལས། སྡིག་པའི་གྲོགས་པོ་བསྟེན་མི་བྱ། མ་རབས་སྐྱེས་བུ་བསྟེན་མི་བྱ། དགེ་བའི་གྲོགས་རྣམས་བསྟེན་བྱ་ཞིང་། སྐྱེས་བུ་མཆོག་རྣམས་བསྟེན་པར་བྱ། གསུངས་པ་ནང་བཞིན་གྱི། ད་ང་ཚོ་དུས་རྒྱུན་དུ་ག་རེ་ཟེར་སོང་ན་ཅིག་འཇིག་རྟེན་གྱི་སྤྱི་ཚོགས་འདི་བསྡད་པའི་གི་སྐབས་སུ་ལ་ད་ང་ཚོ་གྲོགས་དགོས་རེད། ཡིན་ན་གྲོགས་པོ་དེ་ག་འདྲ་དགོས་རེད་ཟེར་སོང་ན་གྲོགས་པོ་ཡག་པོ་ཅིག་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། དཔེར་ན་ག་རེ་ཟེར་སོང་ན་ཅིག་སློབ་གྲྭ་འདྲ་ཅིག་ཡིན་སོང་ན་ཡང་སློབ་གྲོགས་ཡག་པོ་ཅིག་མེད་སོང་ན་ཨ་ནི་སོ་སོ་འོ་ཙི་ཅིག་དང་པོ་སྤུ་གུ་ཁ་ཤས་དང་པོ་འོ་ཙི་ཅིག་སློབ་སྦྱོང་ཡག་པོ་ཡོད་པ་ཅིག་སྤྱོད་ལམ་འོ་ཙི་ཡག་པོ་ཡོད་བསྡད་མཁན་ཅིག་དེ་ནས་སྐད་ཆ་བཤད་སྟངས་འོ་ཙི་ཡོད་བསྡད་མཁན་བསམ་སྟངས་དང་འོ་ཙི་ཡག་པོ་ཡོད་ན་ཡང་ད་རྗེས་མ་དེ་ག་རེ་ཟེར་སོང་གྲོགས་པོ་སྡུག་ཅག་ཅིག་དང་ཐུག་སོང་ན་ཨ་ནི་ད་སྐད་ཆ་བཤད་སྟངས་སྡུག་ཏུ་སྡུག་ཏུ་སློབ་སྦྱོང་ཡང་སྡུག་ཏུ་སྡུག་ཏུ་དེ་ནས་སྤྱོད་ལམ་ཡང་སྡུག་ཏུ་སྡུག་འོ་དེ་འདྲ་ཡིན་པ་སོང་ད་དེའི་སྒང་ལ་ད་ག་བསམ་བློ་བཏང་སྟངས་དེ་སྡུག་ཏུ་སྡུག་ཏུ་འགྲོ་ད་དེ་འདྲ་ཅིག་འགྲོ་གི་འདུག་འོ་དེ་འདྲ་ཡིན་པ་སོང་ད་དེ་གྲོགས་པོ་གི་སྐྱོན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ད་ཅིག་སློབ་གྲྭ་འདྲ་ཅིག་ཡིན་ན་སོ་སོ་ག་རེ་ཟེར་སོང་ན་ཅིག་གྲོགས་པོ་ཡག་པོ་ཅིག་དང་སློབ་སྦྱོང་ཡག་པོ་ཅིག་བསྟེན་མཁན་སློབ་སྦྱོང་ཡོན་ཏན་མཁས་པ་ཡོད་བསྟེན་མཁན་ད་ག་ནང་གི་བསམ་བློ་བཏང་སྟངས་ཡག་པོ་ཡོད་བསྟེན་མཁན་དེ་ནི་སྤྱོད་ལམ་འཁྱེར་སྟངས་ཡག་པོ་ཡོད་བསྟེན་མཁན་དེ་འདྲའི་ཅིག་སློབ་གྲོགས་གྲོགས་པོ་ཡག་པོ་ཅིག་དང་མཉམ་དུ་ད་སོ་སོ། བསྡད་པ་ཡིན་ན་ཨ་ནི་སོ་སོ་གི་སྤྱོད་ལམ་དེ་གོང་ནས་གོང་དུ་འཕེལ་བ་བྱེད། ཨ་ནི་ཅིག་སོ་སོ་གི་ག་རེ་ཟེར་སྐད་ཆ་བཤད་སྟངས་དང་སློབ་སྦྱོང་དང་ཚང་མ་དེ་ཨ་ནི་གོང་ནས་གོང་དུ་འཕེལ་འགྲོ་བ། ད་དེ་མ་ཡིན་པ་བྱས་ཙང་ནང་གི་ཅིག་ནམ་རྒྱུན་འོ་ཙི་ཅིག་སྤུ་གུ་སློབ་སྦྱོང་ཡག་པོ་ཅིག་ཡོན་ཏན་འོ་ཙི་ཡག་པོ་ཡོད་སྤྱོད་ལམ་འོ་ཙི་ཡག་པོ་ཡོད་ན་ཡང་ད་གྲོགས་པོ་སྡུག་ཅག་ཅིག་དང་དཔེ་ཐུག་སོང་ན་ཨ་ནི་སློབ་སྦྱོང་དེ་སྐྱོ་དུ་སྐྱོ་དུ་འགྲོ་ཡག་དང་ཨ་ནི་ད་ག་སྤྱོད་ལམ་དེ་སྐྱོ་དུ་སྐྱོ་དུ་འགྲོ་ཡག་དང་ད་ག་ནང་གི་བསམ་བློ་བཏང་སྟངས་སྐྱོ་དུ་སྐྱོ་དུ་འགྲོ་ནས་ད་དེ་འདྲ་བྱས་ནས་ཅིག་དཀའ་ངལ་མང་པོ་ང་ཚོ་སྤྱི་ཚོགས་ནང་ལ་དེ་ནས་སྤུ་གུ་མང་པོ་དེ་འཕྲོ་བརླག་འགྲོ་བསྡད་ཡོད་རེད། ད་འཕྲོ་བརླག་འགྲོ་ཡག་དེ་ག་རེ་བྱས་པ་རེད་ཟེར་སོང་ན་ཚང་མ་དེ་སྡིག་པའི་གྲོགས་པོ་ཟེར་དེ་གྲོགས་པོ་སྡུག་ཅག་ལ་ཐུག་པ་ད་དེ་གི་སྐྱོན་རེད། དེ་འདྲ་ཡིན་པ་སོང་ན་མི་སུ་ན་གྲོགས་པོ་སྡུག་ཅག་མ་འདྲེས། འོ་དེ་འདྲ་ཡིན་པ་སོང་ད་ཅིག་སློབ་གྲྭ་འདྲ་ཞིག་ཡིན་ན་སློབ་གྲོགས་དེ་ད་གྲོགས་པོ་སྡུག་ཅག་དེ་འདྲ་རྩ་བ་ནས་འགྲིག་གི་ཡོད་མ་རེད། དཔེར་ན་དེང་སང་མང་པོ་སློབ་ཕྲུག་ན་དེ་འདྲ་མང་པོ་ཡོད་རེད་བ། སློབ་གྲྭ་ཁ་ཤས་ཅིག་སློབ་ཕྲུག་ཁ་ཤས་ལ་ག་རེ་ཟེར་སོང་ན་ཅིག་སྤྱོད་ལམ་ལ་ལྟ་ས་མེད་བསྡད་མཁན་སློབ་སྦྱོང་ལ་ལྟ་ས་མེད་བསྡད་མཁན་ཨ་ནི་སློབ་སྦྱོང་རྩ་བ་ནས་མ་བྱེད་མཁན་རང་སྦྱོང་རྩ་བ་ནས་མ་བྱེད་ཞིང་དགེ་རྒན་ཁ་ལ་ཡང་མ་ཉན་མཁན་ཕ་མའི་ཁ་ལ་ཡང་མ་ཉན་མཁན་དེ་ནས་ཆང་ར་བཏུང་ཨ་རག་ར་བཏུང་དེ་ནས་དངུལ་དེ་ཚོ་གིས་འཕྲོ་བརླག་བཏང་ཨ་ནི་མི་ཚེ་འཕྲོ་བརླག་བཏང་ཨ་ནི་སོ་སོ་མི་ཚེ་འཕྲོ་བརླག་བཏང་ཨ་ནི་གཞན་པ་དེ་ཚོ་འཕྲོ་བརླག་བཏང་འགྲོ་བསྡད་མཁན་ཡོད་རེད་བ། འོ་ད་དེ་ལྟ་བུའི་གི་ཅིག་ད་སློབ་གྲྭ་ཡག་པོ་བྱེད་གི་བསམ་སོང་དེ་ལྟ་བུའི་གི་ད་སྤུ་གུ་སྡུག་ཅག་དེ་འདྲ་གྲོགས་པོ་སྒྲིག་གི་ཡོད་མ་རེད་གསུང་གི་ཡོད་རེད། འོ་ད་ག་ནང་བཞིན་ག་རེ་ཟེར་སོང་ན་ཅིག་ད་སློབ་གྲྭ་མ་ཡིན་གི་ཡང་ཚོང་པ་འདྲ་ཅིག་ཡིན་སོང་ན་ཡང་ཚོང་རྒྱག་མཁན་འདྲ་ཅིག་ཡིན་ན་ནམ་རྒྱུན་མི་དེ་གི་ཅིག་སྤྱོད་ལམ་ཡག་པོ་ཡོད་བསྡད་མཁན་སྐད་ཆ་བཤད་སྟངས་ཡག་པོ་ཡོད་བསྡད་མཁན་བསམ་བློ་བཏང་སྟངས་ཡག་པོ་ཡོད་བསྡད་མཁན་མི་ཚང་མས་འོ་ད་དེ་ཁོ་མི་ཡག་པོ་ཡོད་རེད་ད་ཁོ་ཚོང་ཡག་པོ་རྒྱག་གི་རེད་མི་སྤྱོད་ལམ་ཡག་པོ་ཡོད་རེད་ཟེར་ནམ་རྒྱུན་དེ་འདྲ་བྱས་བསྡད་ཡོད་ན་ཡང་ད་ཡང་ཚོང་རྒྱག་རོགས་ལ་ཅིག་ཚོང་པ་སོ་སོ་ཚོང་རོགས་དེ་ཅིག་མི་སྡུག་ཅག་ཅིག་ཐུག་སོང་ན། འོ་དེ་ནས་ཅིག་སོ་སོ་ཚོང་རྒྱག་རོགས་ཀྱི་གྲོགས་པོ་དེ་ཡང་སྡུག་ཅག་ཅིག་ཐུག་སོང་ན། ཨ་ནི་ཕར་ཕྱོགས་དེ་གི་ཅིག་མགོ་སྐོར་བཏང་ཡག་དང་བསླུ་བྲིད་བཏང་ཡག་དང་ད་ག་རེ་ཟེར་སོང་ན་ཅིག་མ་རབས་བྱེད་ཡག་དང་ད་ག་ནང་བཞིན་ཅིག་ག་རེ་ཟེར་ཚོང་རྒྱག་དུས་མ་ལ་ལམ་སང་ལམ་སང་ཅིག་ཚོང་དེ་ཚོ་ཅིག་དུས་ཐོག་ཏུ་མ་ཁྲིད་ཡག་དང་འོ་ད་དེ་འདྲ་བྱས་ཙང་ན་ད་དེའི་ནང་ལ་ཅིག་རྐུ་མ་རྒྱག་ཡག་དང་ཇག་པ་རྒྱག་ཡག་དང་ད་མདོར་ན་ག་རེ་ཟེར་སོང་ན་མ་རབས་སྤྱོད་པ་ཆ་ཚང་ཤེས་ལྡན་གྱི་དེ་འདྲ་ཅིག་གི་ད་སོ་སོ་ཚོང་རྒྱག་རོགས་པ་དེ་འདྲ་ཞིག་ཡོད་སོང་ན། ཨ་ནི་དང་པོ་སོ་སོ་ཅིག་ཚོང་རྒྱབ་ནས་ཡག་པོ་ཡོད་ཟེར་མི་བཟང་པོ་ཅིག་བྱ་བ་སྤྱོད་པ་བཟང་པོ་བྱས་ནས་མི་ཀུན་གྱི་ཡིད་ཆེས་འཕེར་བའི་གི་ད་ཚོང་པ་ཡག་པོ་ཅིག་ཡོད་སོང་ན་ཡང་ད་ཁོ་ལ་ག་རེ་ཟེར་ན་གྲོགས་པོ་སྡུག་ཅག་པའི་ཚོང་རྒྱག་རོགས་ཚོང་གྲོགས་སྡུག་ཅག་ཐུག་སོང་ན་ཨ་ནི་ཁོ་གི་བྱ་བ་སྤྱོད་པ་དེ་ཚོ་ཚང་མ་སོ་སོ་ལ་འགོས་ནས་ཨ་ནི་གཞུག་མ་དེ་ག་རེ་ཟེར་སོང་ན་ཅིག་སོ་སོ། སྐད་ཆ་བཤད་སྟངས་སྡུག་ཏུ་སྡུག་ཏུ་འགྲོ་ཡ། དེ་ནས་སོ་སོ་བསམ་བཏང་ན་སྡུག་ཏུ་སྡུག་ཏུ་འགྲོ་ཡ། ཨ་ནི་སྤྱོད་ལམ་དེ་སྡུག་ཏུ་སྡུག་ཏུ་འགྲོ་ནས་ཨ་ནི་མཇུག་མ་དེ་ག་རེ་ཟེར་ན་མི་ཀུན་གྱི་ཆ་འཇོག་དང་ཡིད་ཆེས་མེད་པའི་གི་དེ་ནས་སྡུག་ཅག་དེ་འདྲ་ཆགས་རེད་བ། དེ་འདྲ་ཆགས་ཡ་དེ་ག་རེ་ཞིག་རེད་ཟེར་སོང་ན་ཡང་སོ་སོ་གི་ཚོང་རྒྱག་རོགས་ཀྱི་རོགས་པ་ཨ་ནི་ཅིག་སྡུག་ཅག་དེ་ཚོ་ཐུག་སོང་དེ་འདིར་ཡོང་འདུག་བ། འོ་དེ་ཡོང་གི་ཡོད་རེད། འོ་ད་དེ་མ་ཡིན་ག་ཅིག་བཙལ་ནང་གི་ཅིག་ག་རེ་ཟེར་སོང་ན་ཡང་ཚོང་རྒྱག་ཡག་གི་རོགས་པ་དེ་ནམ་རྒྱུན་སོ་སོ་ལ་ཅིག་ཞི་བ་ཞི་བ་ད་ཁོ་མི་འབྲིང་འབྲིང་ཅིག་ཡོད་ན་ཡང་ད་སོ་སོ་གི་ཚོང་རྒྱག་ཡག་གི་རོགས་པ་དེ་མི་དེ་དཔེ་ཡག་པོ་ཡོད་སོང་ན་ཚོང་རོགས་དེ་ཡག་པོ་ཡོད་སོང་ན་ཨ་ནི་སྤྱོད་ལམ་ཡག་དེ་ཡག་དེ་ཨ་ནི་ཅིག་ག་རེ་ཟེར་སོང་ན་ཅིག་མི་ལ་བསམ་ཤེས་བྱེད་ཡག་ཡག་དེ་ཡག་དེ་ཨ་ནི་ཅིག་དེ་འདྲ་བྱས་ནས་ཡག་པོ་ཡོང་གི་ཡོད་རེད་བ། བྱས་ཙང་དེ་ཚོ་ཡིན་ཙང་ཡིན་པ་སོང་ཙང་ཚོང་པ་འདྲ་ཅིག་དཔེར་ན་ཚོང་རྒྱག་མཁན་འདྲ་ཅིག་ཡིན་ན་ཁོ་རོགས་པ་ཡག་པོ་ཅིག་ཡོད་སོང་ན་ཚོང་ཡག་པོ་ཡོང་གི་རེད། རོགས་པ་སྡུག་ཅག་ཅིག་ཡོད་སོང་ན་ཨ་ནི་ད་མཐའ་མ་དེ་སྲོག་ལ་ཕོག་ཡ་ཉེན་ཁ་ཡོད་རེད་བ། དེང་སང་ང་ཚོ་གི་སྤྱི་ཚོགས་ནང་ལ་ད་ཚོང་པ་ཡག་སྡུག་སྣ་ཚོགས་ཡོད་རེད་བ། ཚོང་པ་སྡུག་ཅག་དེ་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་སོང་ན་ད་ཚོང་རྒྱག་ཡག་གི་ཆེད་དུ་ཆང་འདྲ་བཏུང་ཨ་རག་འདྲ་བཏུང་མི་ལ་མགོ་སྐོར་བཏང་བསླུ་བྲིད་བཏང་ད་དེ་འདྲ་བྱས་ཐ་མག་དེ་ཐ་མག་གཏོང་ཡག་དང་ད་ག་ནང་བཞིན་ཆང་གཏོང་ཡག་དང་ཨ་རག་གཏོང་ཡག་ལྷག་པར་དུ་ང་ཚོ་དེང་སང་ག་རེ་ཟེར་ན་བོད་ནང་ལ་ཡར་མར་བྱས་ཚོང་རྒྱབ་དུས་མ་ད་དེ་མི་སྡུག་ཅག་བྱ་བ་སྤྱོད་པ་སྡུག་ཅག་དེ་ཚོ་གི་ཁ་ལ་བལྟས་ནས་ད་ཚོང་རྒྱབ་དུས་ཡིན་གཅིག་མིན་གཉིས་ཆང་གཏོང་ཡིན་གཅིག་མིན་གཉིས་ཨ་རག་གཏོང་ནས་དེ་འདྲ་བྱས་ཚོང་རྒྱག་འདུག་དེ་ཧང་སང་པའི་ལུགས་སྲོལ་སྡུག་ཅག་གྲོགས་པོ་སྡུག་ཅག་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ཚོང་བརྒྱབ་པ་ཡིན་སོང་ན་ཡང་སོ་སོ་གི་ཅིག་ཤེས་པ་དེ་ཚོ་ཐང་ཐང་ཡོད་བསྡད་མཁན། དབང་པོ་དྭངས་ཤིང་གསལ་བ་ཡོད་བསྡད་མཁན་དེ་ཡོད་སོང་ན་ཡ་རབས་སྤྱོད་བཟང་སྒོ་ནས་ཚོང་རྒྱག་རེད། རྒྱལ་ཁབ་ཀྱི་ཁྲིམས་དང་མ་འགལ་སྒོ་ནས་ཚོང་རྒྱག་ཐུབ་ཀྱི་རེད། སོ་སོ་གི་ཅིག་བྱ་བ་སྤྱོད་པ་སྡུག་ཅག་དེ་མ་ཡིན་པའི་སྒོ་ནས་མི་ཡ་རབས་དང་བཟང་སྤྱོད་ལྡན་པའི་སྒོ་ནས་ཚོང་རྒྱག་ཡོད་རེད། ད་དེ་མ་ཡིན་པའི་ཅིག་ཆང་བཏུང་ཨ་རག་བཏུང་འོ་དེ་ཚོ་བྱས་པ་ཡིན་ན་དེ་ནི་སོ་སོ་པའི་ཤེས་པ་དང་ག་རེ་ཟེར་སོང་མི་སོ་སོ་སེམས་དེ་སྨྱོན་པ་ནང་བཞིན་ཆགས། ཨ་ནི་ཚོང་རྒྱག་དུས་མ་ཚོང་ཚང་མ་མི་ལ་ཅིག་མགོ་སྐོར་བསླུ་བྲིད་བཏང་ཡག་དང་སོ་སོ་པའི་ར་བཟི་ནས་ཨ་ནི་སོ་སོ་མི་ཚེ་ཚང་མ་འཕྲོ་བརླག་འགྲོ་ཡག་ཨ་ནི་ཚོང་མ་རྩ་ཚང་མ་རྡིབ་འགྲོ་ཡག་ཨ་ནི་ནང་མི་ཚང་མ་དེའི་རྐྱེན་གྱིས་ནང་ཚང་མ་མ་འཆམ་ཆགས་ཡོང་ཡག་ད་འདི་འདྲ་བྱས་ཙང་ཡོང་གི་ཡོད་པ་སོང་ཙང་ད་མདོར་ན་དེང་སང་མང་པོ་ཚོང་པ་མང་པོ་ཅིག་གིས་ག་ཟེ་ཆང་དང་ཨ་རག་རྐྱང་རྐྱང་གཏོང་གི་བསྡད་ཡག་དེ་ག་རེ་བྱས་པ་རེད་ཟེར་སོང་ན་ང་ཚོ་བོད་ཀྱི་སྔོན་མ་ལུགས་སྲོལ་དེ་འདྲ་ཡོད་མ་རེད། ཚོང་རྒྱབ་དུས་ད་དེང་སང་མ་རབས་སྤྱོད་མཁན་དེ་འདྲ་གིས་ཚོང་རྒྱབ་དུས་མ་ར་ཅིག་ཡིན་གཅིག་མིན་ནས་ཆང་དང་ཨ་རག་གཏོང་ནས་ཞབས་དག་རྒྱག་ཟེར་ད་དེ་དཔེ་ཅིག་བྱ་བ་བྱེད་པ་སྡུག་ཅག་ཆགས་བསྡད་ཡོད། དེ་འདྲ་ཡིན་པ་སོང་ཚོང་རྒྱབ་ན་དེ་ལྟ་བུའི་ཚོང་པ་སྡུག་ཅག་དང་མཉམ་དུ་མ་འགྲོ་བ་བྱས། ཆང་ཨ་རག་མ་འཐུང་བ་བྱས། འོ་དེ་འདྲ་ཡིན་པ་སོང་ཙང་ཡ་རབས་སྤྱོད་བཟང་དང་ལྡན་པའི་གི་ཚོང་ཞིག་བརྒྱབ་སོང་ན་སོ་སོ་ཚོང་རྒྱག་སའི་གི་རོགས་པ་དེ་ཡ་རབས་སྤྱོད་བཟང་དང་ལྡན་པ། མི་ཡོན་ཏན་ཡོད་བསྡད་མཁན། མི་དཔེ་ཀུན་སྤྱོད་ཡོད་བསྡད་མཁན། མི་དེ་དཔེ་སྤྱོད་ལམ་ཡག་པོ་ཡོད་བསྡད་མཁན། མི་དེ་དྲང་བདེན་ཡོད་བསྡད་མཁན། ཨ་ནི་མི་དེ་བླ་མ་དཀོན་མཆོག་ཡོད་བསྡད་མཁན། མི་དེ་ཅིག་ཆང་དང་ཨ་རག་དང་མ་གཏོང་མཁན། འོ་ད་དེ་འདྲའི་ཅིག་བྱས་ན་མི་ཅིག་ད་སོ་སོ་ཚོང་རྒྱག་རོགས་དེ་འདྲ་ཚོང་པ་ཅིག་ཡིན་ན་དེ་འདྲ་ཅིག་གི་རོགས་པ་ཅིག་གིས་སོང་ན་ད་སོ་སོ་མི་ཚེའི་ནང་ཚོང་ཡག་པོ་རྒྱག་ཐུབ་ཡག་དང་ད་ཡག་པོ་ཡོད་རེད་པ། འདི་མ་ཡིན་པ་ཞིག་ཙང་སོ་སོ་ཚོང་རྒྱག་རོགས་རོགས་པ་དེ་འོ་ད་དཔེ་བྱ་ངན་སྤྱོད་ངན། ཨ་ནི་སྤྱོད་པ་དཔེ་ཆང་དང་ཨ་རག་རྐྱང་རྐྱང་གཏོང་བསྡད་མཁན། སྐད་ཆ་རང་ཡིད་ཆེས་མ་བྱེད་མི་ཚང་མ་མགོ་སྐོར་བཏང་བསྡད་མཁན། སྤྱོད་ལམ་ལ་ལྟ་ས་མེད་བསྡད་མཁན། ཨ་ནི་མི་སྡུག་ཅག་དེ་འདྲ་ཅིག་ལ་ཨ་ནི་དཔེ་ཚོང་རོགས་དེ་བྱས་པ་ཡིན་ན་ཨ་ནི་སོ་སོ་གི་མི་ཚེའི་ནང་ཚོང་ཁེ་བཟང་ཡོང་རྒྱུ་ཕར་བཞག་ནས་མི་ཚེ་ཚང་མ་འཕྲོ་བརླག་འགྲོ་ནས་འོ་ད་གཞུག་མ་ལ་སྤྲང་པོ་སྤྲང་སང་ཆགས་ནས་ཡོང་གི་རེད། ག་རེ་ཟེར་ན་རྒྱུ་ལ་ཡང་ལྟ་ས་མེད་བསྡད་མཁན། དཔལ་འབྱོར་ཡང་ལྟ་ས་མེད་བསྡད་མཁན། འོ་ད་དེ་འདྲ་བྱས་ཙང་ན་དཀའ་ངལ་མང་པོ་འཕྲད་ཡ་ཉེན་ཁ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཚོང་པ་ཅིག་ཡིན་སོང་ན་ཡང་སོ་སོ་གི་ཅིག་ཚོང་པ་ཚོང་རྒྱག་དུས་མ་ལ་ཚོང་གི་ཚོང་རོགས་དེ་ནི་མི་བཟང་པོ་ཡག་པོ་བསྟེན་དགོས་གལ་ཆེན་པོ་རེད། མི་སྡུག་ཅག་དེ་བསྟེན་གྱི་ཡོད་མ་རེད་གསུངས་ཡ། བྱས་ཙང་དེ་འདྲ་ཡིན་པ་སོང་ཙང་མི་ཚོང་རོགས་སྡུག་ཅག་དེ་འདྲ་བསྟེན་པ་ཡིན་ན་ཨ་ནི་སོ་སོ་གི་ཅིག་བྱ་བ་སྤྱོད་པ་དེ་ཚོ་སྡུག་ཅག་ཆགས། སྐད་ཆ་བཤད་སྟངས་ཡང་སྡུག་ཅག་ཆགས། ཨ་ནི་ག་རེ་ཟེར་སོང་ན་ཅིག་མི་ལ་ཅིག་མ་རབས་ཐ་ཤལ་གྱི་དེ་འདྲ་མི་དེ་འདྲ་ཆགས་རེད། དེ་འདྲ་ཡིན་སོང་ན་ཀུན་གྱིས་དཔེ་ཡིད་ཆེས་བྱེད་ཀྱི་དང་ཆ་འཇོག་བྱེད་ཀྱི་མ་རེད། ཀུན་གྱིས་ཡིད་ཆེས་དང་ཆ་འཇོག་མ་བྱས་ན་ཨ་ནི་ཚོང་ནི་ཡག་པོ་ཡོང་གི་མ་རེད། དེ་འདྲ་ཡིན་པ་སོང་ཙང་ཚོང་པ་ཅིག་ཡིན་ན་ཡང་སོ་སོ་གི་ཚོང་རྒྱག་ཡག་གི་རོགས་པ་དེ་ནི་མི་ཡག་པོ་ཅིག་བསྟེན་གྱི་རེད་མ་གཏོགས་མི་སྡུག་ཅག་དེ་འདྲ་བསྟེན་གྱི་ཡོད་མ་རེད། བསྟེན་པ་ཡིན་ན་སོ་སོ་གི་མི་ཚེ་ཚང་མ་འཕྲོ་བརླག་འགྲོ་གི་རེད་གསུང་གི་ཡོད་རེད། ད་ཚོང་པ་འདྲ་ཅིག་ནི་དེ་རེད། ད་ད་ག་ནང་བཞིན་ག་རེ་ཟེར་ན་ལས་ཁུངས་ཀྱི་ལས་བྱེད་འདྲ་ཅིག་ཡིན་ན་ཡང་ནམ་རྒྱུན་སོ་སོ་ཅིག་ལས་ཀ་དེ་མ་ལས་གོང་ནས་སོ་སོ་མི་བསད་ན་དེ་ཟེར་གི་རེད་པ། ད་ང་དེ་རིང་དངོས་གནས་དྲང་གནས་ལས་ཀ་གསར་པ་ཅིག་རག་སོང་། ད་ལས་ཀ་དེ་ལས་དུས་མ་ད་ངས་མི་ཡག་པོ་ཅིག་བྱེད་ཀྱི་ཡིན་ཟེར་བ་ཅིག་རེད་པ། སོ་སོ་ང་ལས་ཀ་ཡག་པོ་བྱེད་ཀྱི་ཡིན་ད། སྤྱོད་ལམ་ཡག་པོ་བྱེད་ཀྱི་ཡིན་ད། ལས་བྱེད་ཚང་མས་ན་ང་ཡག་ཤོས་བྱེད་ཀྱི་ཡིན་ཟེར་བ་ཅིག་ནང་མི་དེ་ཚོ་དཔེ་ཡག་པོ་བྱེད། ད་ཁྱེད་རང་ལས་ཀ་ཡག་པོ་རག་ཤག་མི་བཟང་པོ་བྱེད་ཀྱི་རེད། བྱ་བ་བཟང་པོ་བྱེད་ཀྱི་རེད། སྤྱོད་པ་བཟང་པོ་བྱེད་ཀྱི་རེད་ད་ཟེར་བ་ད་དང་པོ་དེ་ནས་ཡོད་རེད་པ། ད་ཡིན་ན་སོ་སོ་ལས་ཁུངས་ནང་ཕར་འཛུལ་ཚར་བའི་རྗེས་ལ་ཨ་ནི་དཔེ་ག་རེ་ཟེར་ན་ལས་བྱེད་སྡུག་ཅག་དེ་འདྲ་ཞིག་ཐུག་པ་ཡིན་ན། ད་སོ་སོའི་རོགས་པ་ལས་བྱེད་སྡུག་ཅག་དེ་འདྲ་ཞིག་མི་མ་རབས་སྐད་ཆ་བཤད་སྟངས་ཡང་མེད་བསྡད་མཁན། སྤྱོད་ལམ་འཁྱེར་སྟངས་ཡང་མེད་བསྡད་མཁན། ཨ་ནི་སེམས་ལ་དཔེ་ཅིག་ངན་གྱི་ཐུགས་བསམ་རྐྱང་རྐྱང་བྱེད་བསྡད་མཁན་གྱི་མི་དཔེ་མ་རབས་སྤྱོད་ངན་འོ་དེ་འདྲ་ཅིག་ག་རེ་ཟེར་སོང་ན་ལས་ཀ་ལས་རོགས་ཐུག་པ་ཡིན་ན་ཨ་ནི་སོ་སོ་གི་སྐད་ཆ་བཤད་སྟངས་དེ་སྡུག་ཏུ་སྡུག་ཏུ་འགྲོ་ཡ། སྤྱོད་ལམ་དེ་སྡུག་ཏུ་སྡུག་ཏུ་འགྲོ་ཡ། བསམ་སྟངས་དང་དེ་སྡུག་ཏུ་སྡུག་ཏུ་འགྲོ་ཡ། ད་གཞུག་མ་ག་རེ་ཟེར་དེ་འདྲ་ཞིག་ལོ་དང་ཟླ་བ་ཁ་ཤས་ཀྱི་རྗེས་ལ་ཨ་ད་ག་རེ་ཟེར་སོང་ན་ཨ་ད་ཕ་གི་དེ་མི་དཔེ་བྱ་ངན་སྤྱོད་ངན་དེ་ནང་བཞིན་སོ་སོ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་གང་ཡང་ལྟ་ས་མེད་བསྡད་མཁན། སྐད་ཆ་བཤད་སྟངས་ཡང་ལྟ་ས་མེད་བསྡད་མཁན། སྤྱོད་ལམ་ཡང་ལྟ་ས་མེད་བསྡད་མཁན། བསམ་སྟངས་ཡང་ལྟ་ས་མེད་བསྡད་མཁན། མདོར་ན་སོ་སོ་གྲོགས་པོ་སྡུག་ཅག་དེ་འདྲ་ཞིག་དང་འགྲོགས་པ་ཡིན་ན། ལས་བྱེད་ཅིག་ཡིན་ན་སོ་སོ་གྲོགས་པོ་བསྒྲིགས་ན་གྲོགས་པོ་ཡག་པོ་བསྒྲིག་གི་རེད། མི་གང་བྱུང་མང་བྱུང་བྱ་ངན་སྤྱོད་ངན། སྐད་ཆ་བཤད་སྟངས་ཡང་མེད་བསྡད་མཁན། སྤྱོད་ལམ་ཡང་མེད་བསྡད་མཁན། བསམ་སྟངས་ཡང་མེད་བསྡད་མཁན། འོ་དེ་འདྲ་ཞིག་ཁོང་ཁྲོ་ཞེ་སྡང་ཕྲག་དོག་འགྲན་སེམས་བྱེད་ཀྱི་མི་དེ་འདྲ་ཞིག་དང་གྲོགས་པོ་བསྒྲིགས་པ་ཡིན་ན་ཨ་ནི་སོ་སོ་གི་མི་ཚེ་ནང་ཨ་ནི་སོ་སོ་ཡང་ཁོ་ནང་བཞིན་ཞིག་ཕྲག་དོག་འགྲན་སེམས་བྱེད་ཀྱི་མི་དེ་འདྲ་ཞིག་ཆགས་རེད། ད་དེ་ལས་ལྡོག་སྟེ་སོ་སོ་གྲོགས་པོ་ཡག་པོ་ཅིག་འོ་དེ་ལས་ཅིག་དེ་ལས་ལྡོག་སྟེ་སོ་སོ་ཅིག་ལས་བྱེད་བྱེད་པའི་སྐབས་སུ་ལ་ནི་གྲོགས་པོ་ཡག་པོ་ཅིག་དཔེ་ཡོན་ཏན་ཡག་པོ་ཡོད་བསྡད་མཁན། དཔེ་སྤྱོད་པ་ཡག་པོ་ཡོད་བསྡད་མཁན། སྐད་ཆ་བཤད་སྟངས་ཡག་པོ་ཡོད་བསྡད་མཁན། བསམ་སྟངས་དང་ཡག་པོ་ཡོད་བསྡད་མཁན། དེ་འདྲའི་གི་ལས་བྱེད་ཡག་པོ་ཞིག་ལ་གྲོགས་པོ་བསྒྲིགས་ཏེ་བསྡད་པ་ཡིན་ན་ཨ་ནི་སོ་སོ་གི་ཅིག་སྤྱོད་ལམ་དེ་ཚོ་ག་ལེ་ག་ལེ་ཡར་རྒྱས་འགྲོ། སྐད་ཆ་བཤད་སྟངས་དེ་ཚོ་ག་ལེ་ག་ལེ་ཡར་རྒྱས་འགྲོ། བསམ་སྟངས་དང་དེ་ཚོ་ག་ལེ་ག་ལེ་ཡར་རྒྱས་འགྲོ། ད་དེ་འདྲ་བྱས་ནས་ཅིག་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་ཚང་མ་ཡར་རྒྱས་འགྲོ་བ་ཡིན་ན་ཨ་ནི་སོ་སོ་གི་མི་ཚེ་ནང་སྙིང་པོ་དང་ལྡན་པ། འོ་དེ་བཞིན་མི་ཀུན་གྱི་ཆ་འཇོག་དང་ཡིད་ཆེས་འཕེར་བའི་མི་བཟང་པོ་ཞིག་ཆགས་སོང་ན་དེ་ནི་སོ་སོ་དངོས་གནས་དྲང་གནས་མི་ཚེ་དེ་ལ་རིན་ཐང་ཡོད་པ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ཅིག་ག་རེ་ཟེར་ན་ལས་བྱེད་པ་ཅིག་ཡིན་སོང་ན་ཡང་ཨ་ནི་སོ་སོ་གྲོགས་པོ་སྡུག་ཅག་དེ་འདྲ་སྒྲིག་གི་ཡོད་མ་རེད། གྲོགས་པོ་བཟང་པོ་དེ་ཚོ་སྒྲིག་གི་རེད་གསུང་གི་ཡོད་རེད། གྲོགས་པོ་སྡུག་ཅག་དེ་འདྲ་སྒྲིག་པ་ཡིན་ན་སོ་སོ་མི་ཚེ་འཕྲོ་བརླག་འགྲོ་གི་རེད། ཨ་ནི་གྲོགས་པོ་བཟང་པོ་སྒྲིག་པ་ཡིན་ན་སོ་སོ་ཨ་ནི་མི་ཚེ་དེ་ལ་དོན་དང་ལྡན་པ་ཡག་པོ་ཆགས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་མི་ཚེ་དོན་དང་ལྡན་པ་ཡག་པོ་ཡོང་བ་བྱེད་པ་ལ་ད་གྲོགས་པོ་དེ་དཔེ་ཡག་པོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། གྲོགས་པོ་སྡུག་ཅག་དེ་འདྲ་སྒྲིག་གི་ཡོད་མ་རེད། ད་བསླབ་བྱ་དེ་དེ་འདྲའི་ཆགས་བསྡད་ཡོད་རེད། འོ་དེ་བྱས་ད་ད་ནང་བཞིན་ག་རེ་ཟེར་སོང་ན་བྱས་ད་ཅིག་ ད་ག་ནང་བཞིན་ཆོས་པ་འདྲ་ཅིག་ཡིན་སོང་ན་ད་གྲོགས་པོ་ཡག་པོ་ཞེ་པོ་ཅིག་དགོས་ཡོད་རེད། ཆོས་པ་འདྲ་ཅིག་ཡིན་ན་དང་པོ་ཆོས་བྱེད་མཁན་ཅིག་ཡིན་ན་ད་དངོས་གནས་དྲང་གནས་ཅིག་གྲོགས་པོ་ཡག་པོ་ཅིག་མེད་སོང་ན། འོ་ད་གྲོགས་པོ་སྡུག་ཅག་ཅིག་ཐུག་སོང་ན་སོ་སོ་ད་ཆོས་པ་དེ་སོ་སོ་སྔོན་མ་ཆོས་ཡག་པོ་ཅིག་སྒྲུབ་དགོས། སྔོན་མ་སློབ་སྦྱོང་ཡག་པོ་བྱས། སྔོན་མ་ག་རེ་ཟེར་ན་ཆོས་བྱེད་པའི་སྐབས་སུ་ཅིག་སློབ་སྦྱོང་ཡག་པོ་བྱས་བསྡད་མཁན། དེ་ནས་ག་རེ་ཟེར་བསམ་བློ་ཡག་ཏུ་བཏང་བསྡད་མཁན། ཨ་ནི་གཞུག་ལ་ག་རེ་ཟེར་སོང་ཉམས་ལེན་ཡག་པོ་བྱས་བསྡད་མཁན། འོ་ཙི་ཡག་པོ་ཅིག་ཡོད་ན་ཡང་འོ་ད་གྲོགས་པོ་སྡུག་ཅག་ཅིག་དང་མ་ཐུག་སོང་ན་ད་སོ་སོ་དངོས་གནས་དྲང་གནས་ཚང་མ་དེ་ད་སོ་སོ་མེད་པ་ཆགས་འགྲོ་ཉེན་ཁ་ཡོད་རེད། ཕ་གི་ག་རེ་ཟེར་སོང་ན་བྱས་དེ་རྒྱལ་སྲས་ལག་ལེན་སོ་བདུན་ན་དེ་ཡོད་པ། ཨ་ནི་ག་རེ་ཟེར་ན། ཨ་ནི་གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ཨ་ནི་ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་བའི། བྱམས་དང་སྙིང་རྗེ་མེད་པ་སྐྱེད་བྱེད་པའི། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་ཟེར་བ། ད་དེ་ནང་བཞིན་ག་རེ་ཟེར་སོང་ན་གྲོགས་པོ་སྡུག་ཅག་ཟེར་བ་སྡིག་པའི་གྲོགས་པོ་ཟེར་ཡ་དེ་ག་འདྲ་ཡོད་ཟེར་སོང་ན། འོ་ད་ག་རེ་ཟེར་སོང་ན་སོ་སོ་གི་ལུས་ངག་ཡིད་གསུམ་གྱི་དགེ་བ་ཚང་མ་མར་ཉམས་འགྲོ་མཁན་དེ་གྲོགས་པོ་ཡིན་ན་ད་དེ་གྲོགས་པོ་སྡུག་ཅག་རེད། འོ་དེ་འདྲ་ཡིན་པ་སོང་ཙང་ཆོས་ཀྱི་གྲོགས་པོ་ཟེར་ཆོས་པ་ཅིག་ཡིན་སོང་ན་གྲོགས་པོ་ཡག་པོ་ཅིག་དགོས་རེད། གྲོགས་པོ་སྡུག་ཅག་འགྲིག་གི་ཡོད་མ་རེད། ཨ་ནི་ད་ཆོས་པ་ཅིག་ལ་ད་གྲོགས་པོ་སྡུག་ཅག་ག་འདྲ་ཟེར་གི་ཡོད་རེད། སྡིག་པའི་གྲོགས་པོ་ཟེར་ན་ག་འདྲ་ཅིག་ཟེར་གི་ཡོད་རེད་ཟེར་སོང་ན། ཨ་ནི་ནམ་རྒྱུན་སོ་སོ་ཅིག་གྲོགས་པོ་སྡུག་ཅག་དེ་མ་ཐུག་ན། ཨ་ནི་སོ་སོ་ཅིག་སློབ་སྦྱོང་ཐུབ་པ་ཅིག་འོ་ཙི་ཡག་པོ་ཡོད་བསྡད་མཁན། བསམ་པ་བྱེད་ཙང་ན་སོ་སོ་བསམ་མནོ་ཆོས་ལ་བསམ་མནོ་འོ་ཙི་བཏང་ཐུབ་མཁན། ད་ག་ནང་བཞིན་སྒོམ་སྒྲུབ་པ་ཉམས་ལེན་འོ་ཙི་ཡག་པོ་བྱེད་ཐུབ་མཁན་ཅིག་ཡོད། ད་ག་ནང་བཞིན་བྱམས་པ་དང་འོ་ཙི་བྱམས་པ་འོ་ཙི་སྒོམ་ཤེས་པ། སྙིང་རྗེ་འོ་ཙི་སྒོམ་ཤེས་པ། ད་ག་ནང་བཞིན་ཐོས་བསམ་སྒོམ་གསུམ་གྱི་ལུས་ངག་ཡིད་གསུམ་དགེ་སྦྱོར་འོ་ཙི་འོ་ཙི་ཅིག་དེ་འདྲ་ཆགས་ཡོད་ན་ཡང་། འོ་ད་གྲོགས་པོ་ངན་པ་ཅིག་ལ་ཐུག་སོང་ན་ཨ་ནི་སོ་སོ་གི་སློབ་སྦྱོང་ཐུབ་པ་བྱེད་ཡ་དེ་ཉམས་འགྲོ་རེད། བསམ་བློ་བཏང་ཡ་དེ་ཉམས་འགྲོ་རེད། སྒོམ་རྒྱག་ཡ་དེ་ཉམས་འགྲོ་རེད། བྱམས་པ་དང་སྙིང་རྗེ་དེ་ཚོ་ཆུང་དུ་འགྲོ་བ་རེད། ཨ་ནི་སྐད་ཆ་བཤད་སྟངས་དེ་ཚོ་སྐྱོ་དུ་འགྲོ་བ་རེད། ཨ་ནི་ལུས་ཀྱི་སྤྱོད་ལམ་དེ་ཚོ་སྡུག་ཏུ་འགྲོ་བ་རེད། བསམ་བློ་བཏང་སྟངས་དེ་ཚོ་སྡུག་ཏུ་འགྲོ་བ་རེད། དེ་འདྲ་ཡིན་པ་སོང་ཙང་གྲོགས་པོ་སྡུག་ཅག་ཅིག་ད། སྡིག་པའི་གྲོགས་པོ་ཟེར་ན་ག་རེ་ཟེར་ན་སོ་སོ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཏུ་སྡུག་ཏུ་འགྲོ་ཡོད་ན། འོ་གྲོགས་པོ་གང་ཞིག་ལ་དཔེ་འགྲོགས་པ་ཡིན་ན་ཨ་ནི་སོ་སོ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་དེ་ཚོ་སྡུག་ཏུ་སྡུག་ཏུ། སློབ་སྦྱོང་བྱེད་ཡ་དེ་ཡོན་ཏན་སྡུག་ཏུ་སྡུག་ཏུ། བསམ་བློ་བཏང་ཡ་དེ་སྐྱོ་ཏུ་སྐྱོ་ཏུ། སྒོམ་རྒྱག་ཡ་དེ་སྐྱོ་ཏུ་སྐྱོ་ཏུ། བྱམས་པ་དང་སྙིང་རྗེ་དང་སྔོན་མ་ཏོག་ཙམ་ཉམས་ལེན་བྱེད་མཁན་དེ་ཚོ་ག་ལེ་ག་ལེ་ཉམས་འགྲོ་གི་ཡོད་ན། ད་སོ་སོ་ག་རེ་བྱས་ནས་རྐྱེན་རེད་བསམ་བཏང་གི་རེད། ད་བསམ་བཏང་བ་ཡིན་ན་ད་སོ་སོ་དངོས་གནས་དྲང་གནས་གྲོགས་པོ་སྡུག་ཅག་དེ་ནས་ཐུག་བསྡད་ཡོད་ན་ཨ་ནི་དེ་གི་རྐྱེན་བྱས་ལ་དེ་ཉམས་འགྲོ་གི་ཡོད་པ་སོང་ཙང་། ཆོས་བྱེད་མཁན་ཅིག་ཡིན་ན་ངེས་པར་དུ་ག་རེ་ཟེར་གྲོགས་པོ་བཟང་པོ་ཅིག་དགོས་རེད། གྲོགས་པོ་སྡུག་ཅག་དེ་འདྲ་ཐུག་གི་ཡོད་མ་རེད། སྡིག་པའི་གྲོགས་པོ་དེ་འདྲ་ད་ཆོས་བྱེད་མཁན་ཅིག་ཆོས་པ་ཅིག་ཡིན་ན་སྡིག་པའི་གྲོགས་པོ་དེ་འདྲ་འབྲེལ་བ་བྱེད་ཀྱི་ཡོད་མ་རེད་སོང་། སྡིག་པའི་གྲོགས་པོ་ཟེར་ན་ག་རེ་ཟེར་སོང་ན། ཨ་ནི་སོ་སོ་རུ་ལུས་ངག་ཡིད་གསུམ་གྱི་ཅིག་ཐོས་བསམ་སྒོམ་གསུམ་གྱི་བྱ་བ་རེད། ཨ་ནི་ཅིག་བྱམས་པ་དང་སྙིང་རྗེ་རེད། ད་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་དགེ་བའི་གི་ཕྱོགས་སུ་ནམ་རྒྱུན་འོ་ཙི་ཡག་པ་བྱེད་ཀྱི་ཡོད་ན་ཡང་ད་དེ་མ་ཡིན་པ་བྱས་ནས་ད་དེང་སང་གྲོགས་པོ་གང་ཞིག་ལ་འགྲོགས་ན་ཨ་ནི་སོ་སོ་སློབ་སྦྱོང་དེ་སྐྱོ་དེ་སྐྱོ་དེ་འགྲོ་ན་ཡང་སྤྱོད་ལམ་དེ་སྐྱོ་དེ་སྐྱོ་དེ་འགྲོ། བསམ་བློ་བཏང་སྟངས་སྐྱོ་དེ་སྐྱོ་དེ་འགྲོ་དེ་འདྲ་ཡོད་རེད་བ། དེ་དང་དེ་འདྲ་ད་ཡོང་གི་སོ་སོ་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་དེ་དགེ་བ་དེ་ལ་བར་ཆད་བྱེད་མཁན་འདུག་ན་ད་དེ་སྡིག་པའི་གྲོགས་པོ་ཟེར་དེ་རེད་གསུང་གི་ཡོད། བྱེད་སྟངས་དེ་འདྲ་རེད་མ་གཏོགས་ཅིག་སྡིག་པའི་གྲོགས་པོ་ཟེར་དུས་མོ་ལ་མགོ་ལ་རྭ་ཅོ་སྐྱེས་བསྡད་མཁན། ཁ་ལ་མཆེ་བ་གཙིགས་བསྡད་མཁན་དེ་འདྲའི་ག་རེ་ཟེར་སོང་ན་ཞེད་སྣང་ཚ་བོ་ཞིག་དེ་འདྲ་རྩ་བ་ནས་ཡོང་ཡ་ཡོད་མ་རེད། སྡིག་པའི་གྲོགས་པོ་ཟེར་ན་ག་རེ་ཟེར་ཟེར་ན་སོ་སོ་སློབ་སྦྱོང་བྱས་ན་ཡང་བར་ཆད་བྱེད་བསྡད་མཁན། བསམ་བཏང་ཡང་བར་ཆད་བྱེད་བསྡད་མཁན། སྒོམ་རྒྱག་ན་ཡང་བར་ཆད་བྱེད་མཁན། བྱམས་པ་དང་སྙིང་རྗེ་གི་ཉམས་ལེན་བྱེད་པ་ལ་བར་ཆད་བྱེད་མཁན། མདོར་ན་སོ་སོ་ལུས་ངག་ཡིད་གསུམ་གྱི་རྣམ་དཀར་གྱི་དགེ་བའི་ལས་ག་འདྲ་ཅིག་བྱས་ན་ཡང་དེ་ལ་བར་ཆད་བྱེད་མཁན་གྱི་གང་ཟག་ཅིག་ན་གང་ཟག་ཅིག་འདུག་ན་དེ་ལ་ག་རེ་ཟེར་ན་སྡིག་པའི་གྲོགས་པོ་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ན་དེ་ལྟ་བུའི་སྡིག་པའི་གྲོགས་པོ་དེ་ད་ཕར་སྤངས་ནས་འོ་འདི་ད་ག་རེ་ཟེར་སོང་ན། དགེ་བའི་གྲོགས་པོ་བསྟེན་གྱི་རེད། སྡིག་པའི་གྲོགས་པོ་བསྟེན་དེ་ནི་ག་རེ་ཡོད་ཟེར་སོང་ན། སྡིག་པའི་གྲོགས་པོ་གང་ཞིག་ལ་འགྲོགས་བསྡད་པ་ཡིན་ན། ཨ་ནི་སོ་སོ་ཅིག་ཐོས་བསམ་སྒོམ་གསུམ་བྱེད་པའི་གི་ལུས་ངག་ཡིད་གསུམ་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་ལ་སོགས་པའི་གི་ད་སོ་སོ་ལུས་ངག་ཡིད་གསུམ་དགེ་བ་ག་རེ་ན་དེ་ཚོ་ཚང་མ་ག་ལེ་ག་ལེ་ཆེན་པོ་དེ་ཆུང་ངུ་ཆགས། ཆུང་ངུ་དེ་ནི་མེད་པ་ཆགས་འགྲོ་ཉེན་ཁ་ཡོད་རེད། འོ་དེ་འདྲ་ཡིན་པ་སོང་ན་བྱམས་པ་དང་སྙིང་རྗེ་ཉམས་ལེན་ཚང་མ་སྐྱོ་དེ་སྐྱོ་དེ་འགྲོ་རེད། ད་ག་ནང་བཞིན་ཅིག་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་དེ་ཚོ་སྡུག་སྡུག་ཏུ་འགྲོ་རེད། དེ་འདྲ་ཡིན་པ་སོང་དེ་ཚོ་ཚང་མ་གྲོགས་པོ་སྡུག་ཅག་དེ་ནི་ཡོང་གི་ཡོད་པ་སོང་ན་གྲོགས་པོ་སྡུག་ཅག་དེ་སྤང་། འོ་དེ་ཚོ་ཚང་མ་དེ་གྲོགས་པོ་སྡུག་ཅག་དེ་ནི་ཡོང་གི་ཡོད་པ་སོང་ན་གྲོགས་པོ་དེ་ལྟ་བུའི་གི་ད་སོ་སོ་ཅིག་ལུས་ངག་ཡིད་གསུམ་དགེ་བ་སྒྲུབ་པར་བྱེད་པ་ལ་བར་ཆད་བྱེད་མཁན་གྱི་གྲོགས་པོ་སྡུག་ཅག་ཡོད་ན་ད་དེ་ཐག་རིང་པོ་བྱས་ནས་སྤང་གི་རེད་གསུང་གི་ཡོད། སྤང་གི་རེད་ཟེར་དུས་ཡིན་གཅིག་མིན་གཉིས་ཁོ་ལ་འཁྲུག་པ་རྒྱག་ནས་ཨ་འདི་བྱེད་ཀྱི་རེད་གསུང་གི་ཡོད་མ་རེད། དེ་ལ་ཐག་རིང་པོ་བསྡད་ཀྱི་རེད་གསུང་གི་ཡོད་རེད། སོ་སོ་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་པར་བྱེད་པ་ལ་བར་ཆད་བྱེད་མཁན་གྱི་སྡིག་པའི་གྲོགས་པོ་ཅིག་འདུག་ན་ཨ་ནི་ཁོ་ལ་ཐག་རིང་སེ་བསྡད་ནས་དེ་ནས་བསྡད་ཀྱི་རེད། ཨ་ནི་དེ་འདྲ་ཡོང་གི་འདུག་བ། མི་ཁ་ཤས་ཅིག་ད་ནམ་རྒྱུན་སོ་སོ་ཨོ་ཙི་སློབ་སྦྱོང་ཡག་པོ་བྱེད་ཀྱི་དེ་ཡོད་ན་ཡང་གྲོགས་པོ་ཁ་ཤས་ཅིག་ཐུག་ཚར་ན་ད་དེ་ནས་སོ་སོ་སློབ་སྦྱོང་བྱེད་ཡག་དང་མ་སྦྱོང་བ་བྱེད་ཙང་ནང་པའི་ག་དུས་དུས་ཚོད་ཚང་མ་འཕྲོ་བརླག་འགྲོ་བསྡད་མཁན་ཆོག་རེད། འོ་ད་ག་ནང་བཞིན་ག་རེ་ཟེར་ནམ་རྒྱུན་སོ་སོ་བསམ་བློ་བཏང་ནས་སྒོམ་སྒྲུབ་པ་ཉམས་ལེན་ཨོ་དེ་བྱེད་ཀྱི་ཡོད་ན་ཡང་ད་གྲོགས་པོ་ཁ་ཤས་ཡང་ཐུག་ཚར་ན་ད་ཁོ་སྒོམ་ཉམས་ལེན་བྱེད་ཡག་དུས་ཚོད་ཚང་མ་མེད་བསྡད་མཁན་དུས་ཚོད་ཚང་མ་འཕྲོ་བརླག་བཏང་བཞག་མཁན། འོ་ད་ག་ནང་བཞིན་ཟེར་བྱམས་པ་དང་སྙིང་རྗེ་དང་ད་ག་ནང་བཞིན་ད་ཐོས་བསམ་སྒོམ་གསུམ་དང་ལུས་ངག་ཡིད་གསུམ་དགེ་བ་ག་རེ་སྒྲུབ་ཀྱི་དེ་ཡོད་ན་ཡང་ནམ་རྒྱུན་སོ་སོ་གྲོགས་པོ་སྡུག་ཅག་དེ་མེད་ན་ཨོ་དེ་ཡག་པོ་སྒྲུབ་ཐུབ་ཀྱི་ཡོད་ན་ཡང་ད་གྲོགས་པོ་སྡུག་ཅག་གང་ཞིག་ལ་ཐུག་སོང་ན་ད་དེ་གི་ལུས་ངག་ཡིད་གསུམ་དགེ་བ་ཚང་མ་དེ་སྒྲུབ་ཡ་མེད་བསྡད་མཁན་ཞིག་དུས་ཚོད་ཚང་མ་འཕྲོ་བརླག་འགྲོ་བསྡད་མཁན། འོ་དེ་འདྲ་བྱས་ནས་ཉི་མ་སྟོང་ཟིན་འགྲོ་མཁན། འོ་ད་ནམ་རྒྱུན་སོ་སོ་ཅིག་འོ་ཉི་མ་གཅིག་ལ་སློབ་སྦྱོང་འོ་བྱེད་ཀྱི་ཡོད་ན། ད་དེ་རིང་འདི་ག་རེ་ཟེར་གྲོགས་པོ་སྡུག་ཅག་ཐུག་སོང་སློབ་སྦྱོང་དེ་བྱེད་ཐུབ་ཡོད་མ་རེད། ནམ་རྒྱུན་ནས་སོ་སོ་ཅིག་སྤྱོད་ལམ་འོ་དེ་ཡག་པོ་བྱས་ཏེ་དེ་རིང་གྲོགས་པོ་སྡུག་ཅག་དང་མཉམ་དུ་འགྲོ་ནས་སྤྱོད་ལམ་དེ་སྡུག་ཅག་ཆགས་སོང་ཡོད་རེད། ནམ་རྒྱུན་ནས་སོ་སོ་ཅིག་ཀུན་སློང་འོ་དེ་ཡག་པོ་ཡོད་སོང་ན་དེ་རིང་གྲོགས་པོ་སྡུག་ཅག་དང་མཉམ་དུ་འགྲོ་ནས་ད་ཀུན་སློང་དེ་སྡུག་ཅག་ཆགས་སོང་རེད། འོ་ད་དེ་འདྲ་ཞིག་དང་འདུག་ན། སོ་སོ་ལུས་ངག་ཡིད་གསུམ་གྱི་ཅིག་ནམ་རྒྱུན་གྱི་དགེ་བ་ཅིག་སོ་སོ་ཅིག་སྒྲུབ་ཀྱི་ཡོད་ན་ཡང་། གྲོགས་པོ་གང་ཞིག་ཐུག་པ་ལ་བརྟེན་ནས་དེ་ལྟ་བུའི་ལུས་ངག་ཡིད་གསུམ་གྱི་དགེ་བ་དེ་ཚོ་ག་ལེ་ག་ལེ་མར་ཉམས་འགྲོ་གི་ཡོད་ན། དེ་འདྲའི་གི་གྲོགས་པོ་དེ་སྡིག་པའི་གི་གྲོགས་པོ་ཆགས་བསྡད་ཡོད་རེད། དེ་ཏོག་ཙམ་ཐག་རིང་སུ་བསྡད་ཀྱི་རེད་གསུང་གི་ཡོད། ད་ཨ་ནི་གྲོགས་པོ་ག་འདྲ་ཞིག་བསྟེན་གྱི་རེད། ཨ་ནི་ང་ཚོ་གྲོགས་པོ་ཞིག་དགོས་མ་རེད་པས་ཟེར་ན་གྲོགས་པོ་དགོས་རེད། ཨ་ནི་གྲོགས་པོ་ག་འདྲ་ཞིག་དགོས་རེད་ཟེར་ན་གྲོགས་པོ་བཟང་པོ། དགེ་བའི་གྲོགས་པོ་དེ་ནི་བསྟེན་གྱི་རེད། ཆོས་སྒྲུབ་མཁན་ཡིན་ན་དགེ་བའི་གྲོགས་པོ་དེ་ནི་བསྟེན་གྱི་རེད། ཨ་ནི་དགེ་བའི་གྲོགས་པོ་ཟེར་ཡ་དེ་ག་འདྲ་ཅིག་རེད། ད་དགེ་བ་དང་སྡིག་པའི་གི་གྲོགས་པོ་ཟེར་དེ་མིང་ནི་མི་འདུག་ག་ཟེར་གོ། མིང་འདི་དགེ་བའི་གྲོགས་པོ་རེད། འདི་སྡིག་པའི་གྲོགས་པོ་རེད་ཟེར་མིང་རྒྱབ་བཞག་ནི་ཡོད་མ་རེད། ད་སུ་དགེ་བའི་གྲོགས་པོ་ཆགས་ཀྱི་ཡོད་རེད། སུ་སྡིག་པའི་གྲོགས་པོ་རེད། དེ་གཉིས་པོ་དེ་ག་རེ་བལྟ་གི་རེད། དགེ་བའི་གྲོགས་པོ་ཡིན་དང་མིན་ག་འདྲ་ཞིག་བལྟ་གི་རེད། སྡིག་པའི་གྲོགས་པོ་ཡིན་དང་མིན་ག་འདྲ་ཞིག་བལྟ་གི་རེད་ཟེར་སོང་ན། འོ་ད་དགེ་བའི་གྲོགས་པོ་ཡིན་དང་མིན་ག་འདྲ་ཞིག་བལྟ་གི་རེད་ཟེར་སོང་ན། ད་ག་རེ་ཟེར་སོང་ན་ཅིག་སོ་སོ་གི་ཅིག་སློབ་སྦྱོང་བྱེད་ཡག་རེད། བསམ་བློ་བཏང་ཡག་རེད། སྒོམ་རྒྱག་ཡག་རེད། ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་གྱི་དེ་ལྟ་བུའི་ལུས་ངག་ཡིད་གསུམ་གྱི་དགེ་སྦྱོར་འདི། དགེ་སྦྱོར་གང་ཞིག་གྲོགས་པོ་གང་ཞིག་ལ་འགྲོགས་པ་ཡིན་ན་དེ་ལྟ་བུའི་སོ་སོའི་ལུས་ངག་ཡིད་གསུམ་གྱི་དགེ་སྦྱོར་ཚང་མ་གོང་ནས་གོང་དུ་འཕེལ་ནས་དགེ་བ་སྒྲུབ་ཡག་ལ་ཕན་ཐོགས་ཡོད་བསྡད་མཁན་གྲོགས་པོ་གང་ཞིག་ལ་འགྲོགས་པ་ཡིན་ན། ལུས་ཀྱི་ཅིག་སྤྱོད་པ་དེ་ཚོ་ཡག་ཏུ་འགྲོ། ངག་སྐད་ཆ་བཤད་སྟངས་དེ་ཚོ་ཡག་ཏུ་འགྲོ། བསམ་བློ་བཏང་སྟངས་དེ་ཚོ་ཡག་ཏུ་འགྲོ། ད་ག་ནང་བཞིན་སློབ་སྦྱོང་བྱེད་ཡག་དེ་ཡག་ཏུ་འགྲོ། བསམ་བློ་བཏང་ཡག་དེ་ཡག་ཏུ་འགྲོ། སྒོམ་སྒྲུབ་པ་ཉམས་ལེན་དེ་ཡག་ཏུ་འགྲོ་ནས་མདོར་ན་སོ་སོ་གི་ཅིག་གྲོགས་པོ་གང་ཞིག་ལ་འགྲོགས་པ་ཡིན་ན་སོ་སོ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་ཚང་མ་ཡག་ཏུ་ཡག་ཏུ་བཟང་དུ་བཟང་དུ་གོང་ནས་གོང་དུ་ཟླ་བ་ཡར་གྱི་ངོ་བཞིན་གོང་ནས་གོང་དུ་འཕེལ་འགྲོ་བའི་དེ་འདྲའི་གྲོགས་པོ་ཅིག་ཡོད་ན་དེ་ལྟ་བུའི་གྲོགས་པོ་དེ་ད་གྲོགས་པོ་བཟང་པོ་རེད། དགེ་བའི་གྲོགས་པོ་རེད། ད་དེ་སོ་སོ་གི་ལུས་ལས་ཀྱང་རྩ་ཆེ་བ་དེ་འདྲ་བྱས་ནས་ད་གྲོགས་པོ་དེ་བསྟེན་ནས་ཨ་ནི་རྒྱུན་རིང་པོ་འགྲོགས་དགོས་རེད་གསུང་གི་ཡོད། ད་ཨ་ནི་གྲོགས་པོ་གང་ཞིག་ཡང་གྲོགས་པོ་གང་ཞིག་ལ་འགྲོགས་པ་ཡིན་ན། ཨ་ནི་སོ་སོ་ཅིག་ཐོས་བསམ་སྒོམ་གསུམ་གྱི་བྱ་བ་དེ་ཚོ་ག་ལེ་ག་ལེ་མར་ཉམས་འགྲོ་བ་བྱེད། བྱམས་པ་དང་སྙིང་རྗེ་གི་ཉམས་ལེན་དེ་ཚོ་ག་ལེ་ག་ལེ་ཉམས་འགྲོ་བ་བྱེད། སྤྱོད་པ་དེ་ཚོ་སྡུག་ཏུ་སྡུག་ཏུ་འགྲོ་བ། སྐད་ཆ་བཤད་སྟངས་དེ་ཚོ་སྐྱོ་ཏུ་སྐྱོ་ཏུ་བྱེད། བསམ་བློ་བཏང་སྟངས་དེ་སྐྱོ་ཏུ་སྐྱོ་ཏུ་བྱས་ནས་མདོར་ན་སོ་སོ་ལུས་ངག་ཡིད་གསུམ་གྱི་གྲོགས་པོ་གང་ཞིག་ལ་འགྲོགས་པ་ཡིན་ན་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་མང་པོ་ཅིག་སྔར་མེད་པ་ལ་སོ་སོ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་མང་པོ་ཅིག་སོ་སོ་རྒྱུད་ལ་འགོས་ནས་སོ་སོ་ལུས་ངག་ཡིད་གསུམ་གྱི་དགེ་བ་དེ་ཚོ་ག་ལེ་ག་ལེ་མར་ཉམས་འགྲོ་འདུག་ན་དེ་ལྟ་བུའི་གི་ད་གྲོགས་པོ་འདི་ཨ་ནི་སྡིག་པའི་གི་གྲོགས་པོ་རེད། གྲོགས་པོ་སྡུག་ཅག་རེད། ད་འདི་ག་རེ་ཟེར་ན། འགོ་ནད་བཞིན་དུ་འགོ་བའི་ནད་བཞིན་དུ་ད་རིང་དུ་སྤང་གི་རེད། འོ་དེ་འདྲ་ཡིན་པ་སོང་ད་མདོར་ན་ག་རེ་ཟེར་སོང་ན་ག་འདྲ་ཅིག་རེད་ཟེར་སོང་ན། སློབ་གྲྭར་འགྲོ་མཁན་ཞིག་ཡིན་ན་ཡང་། སོ་སོ་སློབ་གྲྭར་འགྲོ་གི་ཡོད་ན་གྲོགས་པོ་དེ་ག་རེ་ཟེར་སློབ་གྲོགས་ཡག་པོ་ལ་བསྟེན་གི་རེད། སློབ་ཕྲུག་སྡུག་ཅག་ལ་གྲོགས་པོ་སྒྲིག་གི་ཡོད་མ་རེད། སློབ་ཕྲུག་སྡུག་ཅག་ལ་གྲོགས་པོ་སྒྲིག་པ་ཡིན་ན་སོ་སོ་སློབ་སྦྱོང་ཚང་མ་མེད་པ་ཆགས་ནི་རེད། མི་ཚེ་འཕྲོ་བརླག་འགྲོ་གི་རེད། ཨ་ནི་ཕ་མ་དང་དགེ་རྒན་བསླབ་བྱ་ཚང་མ་འཕྲོ་བརླག་འགྲོ་གི་རེད། མི་ཚེ་སྟོང་ཟད་འགྲོ་གི་རེད། དེ་འདྲ་ཡིན་པ་སོང་ན་གྲོགས་པོ་ཡག་པོ་སྒྲིག་གི། གྲོགས་པོ་ཡག་པོ་སྒྲིག་གི་རེད། དེ་མ་གཏོགས་ཅིག་གྲོགས་པོ་སྡུག་ཅག་རྐྱང་རྐྱང་སྒྲིག་བསྡད་བཞག་ན་ནམ་རྒྱུན་པོ་འོ་ཙི་ཡག་པོ་ཡོད་སོང་ན་གྲོགས་པོ་སྡུག་ཅག་ཅིག་དང་འཕྲད་སོང་ན་ནི་སོ་སོ་གི་སློབ་སྦྱོང་ཡང་ལྟ་སོ་མེད་བསྡད་མཁན། སྤྱོད་ལམ་ཡང་ལྟ་སོ་མེད་བསྡད་མཁན། སོ་སོ་མི་ཚེ་འཕྲོ་བརླག་འགྲོ་འདི་འདྲ་ཆགས་རེད། དེ་འདྲ་ཡིན་པ་སོང་ན་སློབ་ཕྲུག་གི་ཟེར་ན་གྲོགས་པོ་སྡུག་ཅག་སྒྲིག་གི་ཡོད་མ་རེད། གྲོགས་པོ་ཡག་པོ་སྒྲིག་གི་རེད། སློབ་ཕྲུག་གི་གྲོགས་པོ་ཡག་པོ་ཟེར་ན་ག་འདྲ་རེད་ཟེར་སོང་ན་ཨ་ནི་སོ་སོ་གྲོགས་པོ་གང་ཞིག་ལ་ཕན་འགྲོགས་པ་ཡིན་ན་སློབ་སྦྱོང་ཡག་ཏུ་ཡག་ཏུ་སྤྱོད་ལམ་ཡག་ཏུ་ཡག་ཏུ་འགྲོ་ནས་འོ་དེ་ལྟ་བུའི་གི་ད་ཅིག་བསམ་བློ་བཏང་སྟངས་ཡག་ཏུ་ཡག་ཏུ་འགྲོ་ནས་དེ་ལྟ་བུའི་གི་ད། མཁས་བཙུན་བཟང་གསུམ་ལྡན་པའི་སྤུ་གུ་ཡག་པོ་ཅིག་ཡ་རབས་སྤྱོད་བཟང་ལྡན་པའི་བཟང་སྤྱོད་ལྡན་པའི་དེ་འདྲ་ཞིག་ཡོན་ཏན་དང་མཁས་བཙུན་བཟང་གསུམ་ལྡན་པའི་སྤུ་གུ་ཡག་པོ་དེ་ཚོ་གྲོགས་པོ་སྒྲིག་གི་རེད། ད་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་བྱེད་བསྡད་མཁན་སྤུ་གུ་སྡུག་ཅག་དེ་ཚོ་གྲོགས་པོ་སྒྲིག་གི་ཡོད་མ་རེད། དེ་གསུང་གི་ཡོད། དེ་འདྲ་བྱས་པ་ཡིན་ན་སློབ་ཕྲུག་ཡག་པོ་ཆགས་ཀྱི་རེད། ད་ག་ནང་བཞིན་ཅིག་ཚོང་རྒྱག་མཁན་ཅིག་ཡིན་ན་སོ་སོ་ཚོང་རྒྱག་དུས་མ་ལ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་བྱེད་བསྡད་མཁན་མ་རབས་ཀྱི་སྤྱོད་པ་བྱེད་བསྡད་མཁན་མི་ཐ་ཤལ་པ་ཨ་ནི་ཅིག་བསམ་བློ་དེ་དཔེ་ཅིག་ག་རེ་ཟེར་ན་གཞན་གནོད་པ་སྐྱེལ་ཡ་དང་མགོ་སྐོར་ལས་རིགས་རྐྱང་རྐྱང་བྱེད་བསྡད་མཁན་གྱི་དེ་ནི་ཚོང་པ་སྡུག་ཅག་དེ་གྲོགས་པོ་སྒྲིག་གི་ཡོད་མ་རེད། གྲོགས་པོ་སྒྲིག་ན་ཚོང་པ་དཔེ་ཡག་པོ་སྤྱོད་ལམ་ཡག་པོ་སྐད་ཆ་བཤད་སྟངས་ཡག་པོ་བསམ་བློ་བཏང་སྟངས་ཡག་པོ། འོ་དེ་ཅིག་རང་གཞན་ཀུན་ལ་དཔེ་ཕན་ཡག་གི་དེ་འདྲ་བྱ་བ་བྱེད་བསྡད་མཁན་གྱི་མི་བཟང་པོ་སེམས་པ་བཟང་པོ་ཨ་ནི་མི་དྲང་བདེན་ཨ་ནི་སེམས་པ་བཟང་པོ་ཨ་ནི་དཔེ་བྱ་བ་སྤྱོད་པ་བཟང་པོ་བྱེད་བསྡད་མཁན་གྱི་ཚོང་པ་ད་དེ་འདྲ་ཡོད་སོང་དེ་ལས་ད། ང་ཁ་མིག་ཡར་ལྟ་བྱས་ནས་གྲོགས་པོ་སྒྲིག་གི་རེད། དེ་འདྲ་བྱས་པ་ཡིན་ན་ནི་སོ་སོ་གི་ཅིག་ཚོང་རྒྱག་ཡ་དེ་ཡག་པོ་ཡོང་གི་རེད། དེ་ལ་བརྟེན་ནས་སོ་སོ་མི་ཚེ་འདིའི་ནང་ནས་སེམས་ཅན་མང་པོ་ལ་ཕན་ཡག་གི་བྱ་བ་སྒྲུབ་ཐུབ་ཀྱི་རེད་གསུང་གི་ཡོད་རེད། ད་ག་ནང་བཞིན་གྱི་ལས་ཁུངས་ཀྱི་ལས་བྱེད་འདྲ་ཅིག་ཡིན་ན་ཡང་སོ་སོ་གི་ལས་བྱེད་ཀྱི་གྲོགས་པོ་སྒྲིག་དུས་མ་ལ་ལས་བྱེད་གྲོགས་པོ་སྡུག་ཅག་དེ་འདྲ་སྒྲིག་གི་ཡོད་མ་རེད། སྤྱོད་ལམ་ཡང་སྡུག་ཅག་ཡིན་བསྡད་མཁན། སྐད་ཆ་བཤད་སྟངས་ཡང་སྡུག་ཅག་ཡིན་བསྡད་མཁན། བསམ་བློ་བཏང་སྟངས་ཡང་སྡུག་ཅག་ཡིན་བསྡད་མཁན། མི་གུ་སུབ་དོག་པོ་བྱབ་ཆུང་དེ་འདྲ་ལ་གྲོགས་པོ་སྒྲིག་གི་ཡོད་མ་རེད། དེ་གྲོགས་པོ་སྒྲིག་པ་ཡིན་ན་ནི་སོ་སོ་ལས་ཁུངས་ལ་བསྡད་བཞག་ཡོད་ན། སོ་སོ་གི་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་ཚང་མ་མར་ཉམས་ནས་ཨ་ནི་སོ་སོ་མི་ཚེ་འཕྲོ་བརླག་འགྲོ་ནས་མི་ཀུན་གྱི་ཆ་འཇོག་མེད་པ་དེ་འདྲ་ཆགས་རེད། དེ་འདྲ་ཡིན་པ་སོང་ཙང་ལས་ཁུངས་ཀྱི་ལས་བྱེད་ཅིག་ཡིན་ན་ཡང་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་བྱེད་བསྡད་པའི་མི་མ་རབས་དང་ཐ་ཤལ་དེ་འདྲ་གྲོགས་པོ་སྒྲིག་གི་ཡོད་མ་རེད། ཡ་རབས་བཟང་སྤྱོད་ལྡན་པའི་ལས་བྱེད་དེ་འདྲ་གྲོགས་པོ་སྒྲིག་ན་ཨ་ནི་སོ་སོ་མི་ཚེ་དོན་དང་ལྡན་པ་ཆགས་ནས་ལས་བྱེད་ཡག་པོ་ཆགས་ནས་མི་ཚེ་དོན་དང་ལྡན་པ་ཆགས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་། འོ་དེ་འདྲ་ཡིན་པ་སོང་ཙང་ཅིག་ལས་ཁུངས་ཀྱི་ལས་བྱེད་ཅིག་ཡིན་ན་ཡང་སོ་སོ་གྲོགས་པོ་ཡག་པོ་སྒྲིག་གི་རེད། གྲོགས་པོ་སྡུག་ཅག་སྒྲིག་གི་ཡོད་མ་རེད་གསུང་གི་ཡོད་རེད། ད་ག་ནང་བཞིན་ཆོས་བྱེད་མཁན་ཆོས་པ་ཅིག་ཡིན་ན་ཡང་འོ་ད་ག་རེ་ཟེར་སོང་ན་དེ་བས་ཀྱང་གལ་ཆེན་པོ་བྱས་ནས་ཨ་ནི་ཆོས་བྱེད་མཁན་ཆོས་པ་ཅིག་ཡིན་ན་སོ་སོ་ཆོས་གྲོགས་བྱེད་པའི་དགེ་བའི་གི་གྲོགས་པོ་ཡག་པོ་ཅིག་དགོས་རེད། ད་ག་འདྲ་ཅིག་ལ་དགེ་བའི་གྲོགས་པོ་ཟེར་གི་ཡོད་རེད་ཟེར་སོང་ན། ཨ་ནི་ཅིག་གྲོགས་པོ་གང་ཞིག་ལ་འགྲོགས་པ་ཡིན་ན་སོ་སོ་ཐོས་བསམ་སྒོམ་གསུམ་གྱི་བྱ་བ་ཚང་མ་དཔེ་གོང་ནས་གོང་དུ་ཟླ་བ་ཡར་གྱི་གོང་ནས་གོང་ནས་གོང་དུ་འཕེལ་རེད་པ། ད་ག་ནང་བཞིན་བྱམས་པ་དང་སྙིང་རྗེ་ཚོ་གོང་ནས་གོང་དུ་འཕེལ་བ་དང་། ད་ག་ནང་བཞིན་སོ་སོ་ལུས་ཀྱི་སྤྱོད་པ་ཡིན་ན་རེད། ངག་སྐད་ཆ་བཤད་སྟངས་ཡིན་ན་རེད། སེམས་ཀྱི་བསམ་བློ་བཏང་སྟངས་ཚོ་ཚང་མ་གོང་ནས་གོང་དུ་འཕེལ་བར་བྱེད་མཁན། ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་ཚང་མ་དཔེ་གོང་ནས་གོང་དུ་འཕེལ་བར་བྱེད་མཁན་གྱི་མཁས་བཙུན་བཟང་གསུམ་ལྡན་པའི་ཡ་རབས་བཟང་སྤྱོད་དང་ལྡན་པའི་དེ་འདྲའི་གྲོགས་པོ་ཅིག་ཡོད་ན་དེ་དགེ་བའི་གྲོགས་པོ་རེད། ད་དེ་སོ་སོའི་ལུས་ལས་དཔེ་རྩ་ཆེ་བ་བྱས་ནས་གྲོགས་པོ་དེ་རྒྱུན་རིང་པོ་ནས་འགྲོགས་དགོས་རེད། ད་དེ་མ་ཡིན་གྱི་ཅིག་ཙམ་ནང་གི་ཅིག་གྲོགས་པོ་སྡུག་ཅག་དེ་འདྲའི་སྡིག་པའི་གྲོགས་པོ་བསྟེན་གྱི་ཡོད་མ་རེད། སྡིག་པའི་གྲོགས་པོ་ཟེར་ན་ག་རེ་ཟེར་སོང་ན། ད་སོ་སོ་ཅིག་གྲོགས་པོ་གང་ཞིག་ལ་བསྟེན་པ་ཡིན་ན་སོ་སོ་ལུས་ངག་ཡིད་གསུམ་གྱི་བྱ་བ་སྡུག་ཅག་དེ་མང་དུ་མང་དུ་ཡོང་ནས། ནམ་རྒྱུན་སོ་སོ་ཅིག་སློབ་སྦྱོང་ཡག་པོ་བྱས་ཏེ་ཡང་བསམ་བློ་ཡག་པོ་བཏང་ནས་སྒྲུབ་པ་ཉམས་ལེན་ཡག་པོ་བྱས་ནས་ཨ་ནི་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་ཡག་པོ་བྱེད་ཀྱི་ཡོད་ན་ཡང་གྲོགས་པོ་གང་ཞིག་ལ་འགྲོགས་ན་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་དེ་སྡུག་ཏུ་སྡུག་ཏུ་འགྲོ། ཐོས་བསམ་སྒོམ་གསུམ་གྱི་བྱ་བ་དེ་ཚོ་དཔེ་ག་རེ་ཟེར་ན་སྐྱོ་དུ་སྐྱོ་དུ་འགྲོ། འོ་ད་དེ་འདྲ་བྱས་ཙང་ན་བྱམས་པ་དང་སྙིང་རྗེ་གི་ཉམས་ལེན་དེ་ཚོ་སྐྱོ་དུ་སྐྱོ་དུ་འགྲོ་ནས་མདོར་ན་སོ་སོ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད་ཡག་དང་། མཁས་བཙུན་བཟང་གསུམ་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་གྱི་ད་རྣམ་དཀར་དགེ་བའི་ལས་འབད་པར་བྱེད་ཡག་བྱེད་པ་ལ་དེ་ཚོ་ཚང་མ་དེ་ག་རེ་ཟེར་ན་ཆུང་དུ་ཆུང་དུ་འགྲོ་ནས་བར་ཆད་བྱེད་མཁན་དེ་འདྲ་ཅིག་ཡོད་སོང་ན་དེ་སྡིག་པའི་གྲོགས་པོ་རེད། ད་དེ་འགོ་བའི་ནད་བཞིན་དུ་སྤང་གི་རེད། དེ་འདྲ་ཡིན་པ་སོང་ཙང་མདོ་དོན་སྙིང་པོ་འདི་ཨ་ནི་སློབ་གྲྭ་འགྲོ་མཁན་ཅིག་ན་གྲོགས་པོ་ཡག་པོ་ཅིག་སློབ་གྲོགས་ཡག་པོ་ཅིག་དགོས་རེད། གྲོགས་པོ་སྡུག་ཅག་དེ་འདྲ་བསྟེན་གྱི་ཡོད་མ་རེད། ལས་ཁུངས་ཀྱི་ལས་བྱེད་ཅིག་ཡིན་སོང་ན་ཡང་གྲོགས་པོ་ཡག་པོ་བསྟེན་གྱི་རེད། གྲོགས་པོ་སྡུག་ཅག་བསྟེན་གྱི་ཡོད་མ་རེད། ཚོང་པ་ཅིག་ཡིན་སོང་ན་ཡང་ཨ་ནི་ཅིག་ཚོང་གྲོགས་དེ་མི་ཡག་པོ་ཞིག་དགོས་རེད། སྡུག་ཅག་བསྟེན་གྱི་ཡོད་མ་རེད། ཆོས་པ་ཅིག་ཡིན་ན་ཡང་ཨ་ནི་ཆོས་གྲོགས་ཡག་པོ་ཞིག་དགོས་རེད། ཆོས་གྲོགས་སྡུག་ཅག་བསྟེན་གྱི་ཡོད་མ་རེད། དེ་བྱས་པ་ཡིན་ན་སོ་སོ་མི་ཚེ་འཕྲོ་བརླག་འགྲོ་གི་རེད། འོ་དེ་འདྲ་ཡིན་པ་སོང་ན་གྲོགས་བཟང་པོ་ཟེར་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ནམ་རྒྱུན་ང་ཚོ་འདི་ཡོད་པ། གང་ཞིག་གསེར་གྱི་རི་ལ་སྔས་བྱས་ན། དེ་ཡི་འདབ་ཆགས་ཐམས་ཅད་གསེར་དུ་འགྱུར། གང་ཞིག་དུག་གི་རི་ལ་སྔས་བྱས་ན། དེ་ཡི་འདབ་ཆགས་ཐམས་ཅད་དུག་ཏུ་འགྱུར་ཟེར་ཏེ་གསུངས་པ་ནང་བཞིན་གྱི་ཨ་ནི་སོ་སོ་ཅིག་སྤྱི་ཚོགས་ལ་གནས་བསྡད་དུས་མ་ལ་དེའི་ནང་ལ་ད་མི་བཟང་ངན་སྣ་ཚོགས་པ་ཅིག་ཡོད་པ་ཡིན་ཙང་། དཔེར་ན་སློབ་གྲྭ་ཅིག་ཡིན་ན་སོ་སོ་དེ་སློབ་གྲྭ་དེའི་ནང་ལ་ཕྲུ་གུ་བཟང་ངན་སྣ་ཚོགས་པ་ཅིག་ཡོད་ན་ཡང་ད་དེའི་ནང་ནས་སེ་སློབ་སྦྱོང་ཡག་ཤོས་དེ་ག་རེ་རེད། སྤྱོད་ལམ་ཡག་ཤོས་དེ་ག་རེ་རེད། མི་ག་རེ་ཟེར་སོང་ན་སེམས་པ་བཟང་ཤོས་དེ་ག་རེ་རེད། དེ་ལྟ་བུའི་གི་ཕྲུ་གུ་བཟང་པོ་དེ་ག་རེ་རེད་ཧ་གོ་བ་བྱས་ནས་སོ་སོ་དེ་གྲོགས་པོ་སྒྲིག་གི་རེད། ད་དེའི་ནང་ལ་སློབ་ཕྲུག་ཅིག་སློབ་སྦྱོང་ལ་ལྟ་ས་མེད་བསྡད་མཁན། སྤྱོད་ལམ་ཡང་ལྟ་ས་མེད་བསྡད་མཁན། བསམ་མནོ་ཡང་དཔེ་ལྟ་ས་མེད་བསྡད་མཁན་དེ་ལྟ་བུའི་ཕྲུ་གུ་སྡུག་ཅག་ཡོད་སོང་ན་དེ་ལ་གྲོགས་པོ་སྒྲིག་གི་ཡོད་མ་རེད། ད་ག་ནང་བཞིན་ཚོང་པ་ཅིག་ཡིན་ན་མཁས་བཙུན་བཟང་གསུམ་དང་ཡ་རབས་བཟང་སྤྱོད་ལྡན་པའི་གི་མི་ཚོང་པ་ཡག་པོ་ཅིག་ཡོད་སོང་ན། མི་བླ་མ་དཀོན་མཆོག་ཚོང་པ་ཡག་པོ་འོ་དེ་འདྲ་ཅིག་གི་མི་དེ་ག་བ་ཡོད་སོང་ན་ད་དེ་ལ་ག་རེ་ཟེར་ན་མིག་དཔེ་ཡར་ལྟ་བྱས་གྲོགས་པོ་སྒྲིག་གི་རེད། དེ་མ་གཏོགས་ཅིག་ཆང་རག་བཏུང་བས་ར་འདྲ་ཟེར་ཨ་ནི་མགོ་སྐོར་བསླུ་བྲིད་བཏང་ནས་མ་རབས་ཐ་ཤལ་གྱི་ཚོང་པ་དེ་འདྲ་གྲོགས་པོ་སྒྲིག་གི་ཡོད་མ་རེད། དེ་བྱས་ན་སོ་སོ་མི་ཚེ་འཕྲོ་བརླག་འགྲོ་གི་རེད། འོ་དེ་འདྲ་ཡིན་པ་སོང་ན་ཚོང་པ་ཅིག་བསྒྲིགས་སོང་ན་སོ་སོ་གི་གྲོགས་པོ་དེ་ཡག་པོ་ཅིག་ཚོང་པ་མི་དཔེ་ཡ་རབས་ཡག་པོ་ཡོད་བསྡད་མཁན། མི་དཔེ་བཟང་སྤྱོད་དང་ལྡན་པ་ཡོད་བསྡད་མཁན། མི་དེ་དངོས་གནས་དྲང་གནས་ཅིག་རང་གཞན་གཉིས་ཀ་ལ་བསམ་བཏང་ཐུབ་མཁན། མི་དེ་ཅིག་ཨ་རག་མ་གཏོང་མཁན། ཨ་ནི་ཆང་མ་གཏོང་མཁན། མི་ལ་མགོ་སྐོར་མ་བཏང་མཁན། འོ་ད་མི་སྤྱོད་ལམ་ཡག་པོ་ཡོད་བསྡད་མཁན། མི་དོ་དོ་ཏན་ཏན། འོ་ད་དེ་འདྲ་སོ་སོ་ཚོང་གི་གྲོགས་པོ་བསྒྲིགས་ན་དེ་འདྲ་ཅིག་གྲོགས་པོ་སྒྲིག་གི་རེད། དེ་མ་གཏོགས་ཅིག་མི་ཁ་ཤས་ཀྱིས་མི་ཚང་མ་མགོ་སྐོར་རྐྱང་རྐྱང་བཏང་ནས་ཁ་བསླུས་རྐྱང་རྐྱང་འཁྱེར་ནས་ཆང་རྐྱང་རྐྱང་བཏུང་། ར་རྐྱང་རྐྱང་བཟི། མགོ་སྐོར་རྐྱང་རྐྱང་བཏང་། བསླུ་བྲིད་རྐྱང་རྐྱང་བཏང་། ཐོང་བུ་ལོན་རྐྱང་རྐྱང་ལེན། ཡང་ཅིག་མི་ཚང་མ་མགོ་སྐོར་རྐྱང་རྐྱང་བཏང་བསྡད་མཁན་དེ་ནི་ད་ཚོང་པ་མང་པོ་ཡོད་རེད་བ། འོ་དེ་འདྲའི་གི་ད་མ་རབས་ཐ་ཤལ་དེ་འདྲའི་གི་ཚོང་པ་དེ་ཚོར་གྲོགས་པོ་སྒྲིག་གི་ཡོད་མ་རེད། དེ་གྲོགས་པོ་སྒྲིག་པ་ཡིན་ན་སོ་སོ་མི་ཚེ་འཕྲོ་བརླག་འགྲོ་རེད། ཨ་ནི་དཔལ་འབྱོར་ཡོང་རྒྱུ་ཕར་བཞག་ནས་མཇུག་མར་ག་རེ་ཟེར་ན་སོ་སོ་གི་ཅིག་མ་རྩ་དེ་མེད་པ་ཆགས་ནི་རེད། དེ་འདྲ་ཡིན་པ་སོང་ཙང་ཅིག་ཚོང་པ་ཡག་པོ་ཅིག་གི་བསམ་སོང་ན་མི་ཡ་རབས་བཟང་སྤྱོད་ལྡན་པའི་གི་ཚོང་པ་ཡག་པོ་ཅིག་གི་ཆང་མ་གཏོང་མཁན། ཨ་རག་མ་གཏོང་མཁན། མི་ལ་མགོ་སྐོར་མ་བཏང་མཁན། འོ་ད་དེ་འདྲ་ཚོང་པ་ཡག་པོ་ལ་ཡ་རབས་སྤྱོད་བཟང་ལྡན་པའི་ཚོང་པར་གྲོགས་པོ་སྒྲིག་གི་རེད། མ་རབས་ཐ་ཤལ་གི་ཚོང་པ་དེ་ཚོ་གྲོགས་པོ་སྒྲིག་གི་ཡོད་མ་རེད་གསུང་གི་ཡོད། འོ་ད་ག་ནང་བཞིན་ལས་བྱེད་འདྲ་ཅིག་ཡིན་ན་ལས་བྱེད་ག་ཅིག་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་ཚང་མ་ཡོད་བསྡད་མཁན། ཡ་རབས་བཟང་སྤྱོད་དང་ལྡན་པའི་གི་ལས་བྱེད་དེ་འདྲ་ཅིག་ལ་གྲོགས་པོ་སྒྲིག་གི་རེད། དེ་མ་གཏོགས་ཅིག་མ་རབས་ཐ་ཤལ་གྱི་བྱ་བ་བྱེད་བསྡད་མཁན་གྱི་ལས་བྱེད་དེ་འོ་ད་ཁྱེད་གྲོགས་པོ་སྒྲིག་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ལས་བྱེད་ཅིག་ཡིན་ན་སོ་སོ་གྲོགས་པོ་ཡག་པོ་སྒྲིག་ནས་ཨ་ནི་གྲོགས་པོ་སྡུག་ཅག་དེ་ཚོ་ད་འབྲེལ་བ་བྱེད་ཀྱི་ཡོད་མ་རེད་གསུངས་དེ་རེད། འོ་ད་ག་ནང་བཞིན་ད་ཆོས་པ་ཅིག་ཡིན་ན་སོ་སོ་དངོས་གནས་དྲང་གནས་དགེ་བའི་གི་གྲོགས་པོ་དེ་ཚོ་ཕར་བསྟེན་ནས་སྡིག་པའི་གྲོགས་པོ་དེ་ཚོ་སྤང་གི་རེད། དགེ་བའི་གི་གྲོགས་པོ་ཟེར་ན་ག་འདྲ་ཟེར་དགེ་བའི་གྲོགས་པོ་ཟེར་བ་ཟེར་ན། སོ་སོ་གཅིག་ཐོས་བསམ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ་དང་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ། འོ་དེ་ཚོ་དཔེ་ད་རྒྱུད་ལ་མ་སྐྱེས་པ་སྐྱེས་པ་ཞིག་སྐྱེས་པ་མི་ཉམས་ཤིང་མི་ཉམས་པ་གོང་ནས་གོང་དུ་འཕེལ་བར་བྱེད་མཁན་ཕན་ཐོགས་མཁན་གྲོགས་པོ་ཡོད་དེ་དགེ་བའི་གྲོགས་པོ་དེ་བསྟེན་གྱི་རེད། ད་སོ་སོ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་གྱི་བྱ་བ་ཚང་མ་དེ་སྔར་ཡོད་པ་དེ་ཚོ་ཆུང་དུ་འགྲོ། ཆུང་དུ་ཚོ་མེད་པ་ཆགས་འགྲོ་མཁན་དེ་འདྲའི་ད་གྲོགས་པོ་སྡུག་ཅག་དེ་འདྲ་ཡོད་ན་དེའི་གྲོགས་པོ་དེ་ཚོ་སྡུག་ཅག་དེ་ཚོ་ད་འགོ་བའི་ན་ཚ་ཞིག་ནི་སྤང་བར་བྱེད་ཀྱི་རེད། མདོར་ན་ད་སྤྱི་ཚོགས་ག་འདྲ་ཞིག་ཡིན་ན་རེད། མདོར་ན་སྤྱི་ཚོགས་ག་བ་ཅིག་ནང་དུ་སོང་ན་སློབ་གྲྭ་ཡིན་ན་རེད། རྒན་གསོ་ཁང་ཡིན་ན་རེད། ད་ག་ནང་བཞིན་ག་རེ་ཟེར་ཚོང་པ་ཡིན་ན་རེད། ལས་བྱེད་ཡིན་ན་རེད། དེ་ནས་ཆོས་པ་ཡིན་ན་རེད། ད་མི་སུ་ཡིན་ན་ཨ་ནི་སོ་སོ་ཚོགས་པ་སུ་འདྲ་ཅིག་ནང་ཡོད་ན་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་ལྡན་མཁན་མི་ཡ་རབས་དང་བཟང་སྤྱོད་ལྡན་མཁན་གྱི་གྲོགས་པོ་དེ་ག་བ་ཡོད་ན་དེའི་གྲོགས་པོ་དེ་བསྟེན་གྱི་རེད། ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་ཅན་ལྡན་མཁན་མི་སྡུག་ཅག་ག་བ་ན་གྲོགས་དེ་ད་གྲོགས་པོ་ཁྱོན་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་མདོ་དོན་དེ་ག་རེ་ཟེར་སོང་། དལ་བའི་རྟེན་ནི་ཡིད་བཞིན་ནོར་ལས་ལྷག་འདི་འདྲ་རྙེད་དཀའ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་ཙམ་ཞིག་འདུན་མ་ལེན་པར་མཛོད་གསུངས་པ་ནང་བཞིན་གྱི་རྙེད་པར་དཀའ་ཞིང་རྙེད་ནས་དོན་ཆེ་བའི་ག་ཆོས་རབ་འབྱེད་པའི་རྣམ་འབྱེད་ཀྱི་ཤེས་རབ་དང་ལྡན་པའི་ག་ནས་པའི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་འབུམ་ཕྲག་ལྷག་པའི་གི་ད་དལ་འབྱོར་རྟེན་འདིར་ཐོབ་བསྡད་པའི་སྐབས་སུ་ལ་ད་སོ་སོ་ཅིག་གྲོགས་པོ་བཟང་པོ་ལ་བརྟེན་ནས་ལུས་ངག་ཡིད་གསུམ་གྱི་སྒོ་གསུམ་གྱི་དགེ་བ་བྱ་བ་བཟང་པོ་ལ་བསྒྲུབས་ནས་དེ་འདྲ་ཅན་ད། ག་རེ་ཟེར་སོང་ན་མི་བཟང་པོ་རེད། ཁ་དོག་ཡར་ལྟ་བྱས་ནས་ལུས་ངག་ཡིད་གསུམ་བྱ་བ་སྤྱོད་པ་བཟང་པོ་བྱེད་ཡ་གལ་ཆེན་པོ་རེད། ད་མ་གཏོགས་ཅིག་ལུས་ངག་ཡིད་གསུམ་བྱ་བ་སྤྱོད་པ་སྡུག་ཅག་ཅན་གྲོགས་པོ་སྡུག་ཅག་བྱས་ན་སོ་སོ་དལ་འབྱོར་གྱི་མི་ལུས་འཕྲོ་བརླག་འགྲོ་བའི་ཉེན་ཁ་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་མི་ཚེ་གཅིག་ལ་ད་དངོས་གནས་དྲང་གནས་ཅིག་ཆོས་ཞུ་ཟེར་ན་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱས་ནས་གཞན་ཕན་རང་གཞན་ཀུན་ལ་ཕན་པའི་གི་བྱ་བ་སྒྲུབ་ཡ་དེ་རེད། རང་གཞན་ཀུན་ལ་ཕན་པའི་བྱ་བ་སྒྲུབ་པར་བྱེད་པ་ལ་ད་གྲོགས་པོ་དེ་བཟང་པོ་ཅིག་དགོས་པ་སོང་ཙང་དུས་རྒྱུན་དུ་སོ་སོ་གི་ཅིག་ཡ་རབས་དང་བཟང་སྤྱོད་ལྡན་པའི་གི་ཨ་ནི་ཡོད་བསྡད་མཁན། སྤྱོད་ལམ་ཡག་པོ་ཡོད་བསྡད་མཁན། སྐད་ཆ་བཤད་སྟངས་ཡག་པོ་ཡོད་བསྡད་མཁན། བསམ་བློ་གཏོང་སྟངས་ཡག་པོ་ཡོད་བསྡད་མཁན། དེ་ལྟ་བུའི་གི་ཡ་རབས་བཟང་སྤྱོད་དང་ལྡན་པའི་གི་གྲོགས་པོ་བཟང་པོ་ཅིག་ག་བ་ཡོད་ན། མཁས་བཙུན་བཟང་གསུམ་དང་ལྡན་པའི་གྲོགས་པོ་བཟང་པོ་ཅིག་ག་བ་ཡོད་ན། འོ་ད་དེ་ཚོ་ལ་གྲོགས་འཕྲད་ཀྱི་རེད་གསུང་གི་ཡོད་རེད། ད་ཡ་རབས་བཟང་སྤྱོད་ཡང་མེད་བསྡད་མཁན། མཁས་བཙུན་བཟང་གསུམ་ཡང་མེད་བསྡད་མཁན། སློབ་སྦྱོང་ཡང་མེད་བསྡད་མཁན། འོ་ད་དེ་འདྲའི་ཅིག་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་གང་ཡང་མེད་བསྡད་མཁན་གྱི་མ་རབས་ཐ་ཤལ་གྱི་ད་གྲོགས་པོ་སྡུག་ཅག་ཡོད་ན་ད་དེ་ཚོ་ད་འགོ་བའི་ནད་ནང་བཞིན་ཞིག་ད་ཐག་རིང་པོ་བྱེད་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་མི་ཚེ་དོན་དང་ལྡན་པ་ཡག་པོ་བྱེད་པ་ལ་གྲོགས་པོ་བཟང་པོ་བསྟེན་གྱི་རེད། གྲོགས་པོ་སྡུག་ཅག་བསྟེན་གྱི་ཡོད་མ་རེད། གྲོགས་པོ་སྡུག་ཅག་བསྟེན་པ་ཡིན་ན་སོ་སོ་མི་ཚེ་འཕྲོ་བརླག་འགྲོ་གི་རེད། ཨ་ནི་གྲོགས་པོ་བཟང་པོ་བསྟེན་པ་ཡིན་ན་ནི་སོ་སོ་གི་ཅིག་དགེ་སྦྱོར་ཚང་མ་གོང་ནས་གོང་ནས་འཕེལ་ཡག་དང་མི་ཚེ་དོན་དང་ལྡན་པ་ཆགས་ཀྱི་རེད་གསུང་གི་རེད། ཚང་མ་ཁ་དྲོ་བཀྲ་ཤིས་ཚེ་རིང་ལོ་བརྒྱ་ཐུགས་རྗེ་ཆེ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བསྟན་པ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག། ཉིན་མོ་དེ་རིང་མཚན་དེ་རིང་། ཉི་མའི་གུང་ཡང་དེ་བཞིན་ཉིན་མཚན་རྟག་ཏུ་གྱུར། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་དག་སུ་ཡོད། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། བསྟན་པའི་བདག་པོ་སྟོན་པ་ཤཱཀྱ་ཐུབ་པ། སླར་ཡང་པདྨ་འབྱུང་གནས་ཨ་ཏི་ཤ། བློ་བཟང་གྲགས་པ་རྩ་བའི་བླ་མ་སོགས། དབྱེར་མེད་གྲོལ་བའི་བྱིན་རླབས་འཇུག་པར་ཤོག། ཉིན་མོ་དེ་རིང་མཚན་དེ་རིང་། ཉི་མའི་གུང་ཡང་དེ་བཞིན་ཉིན་མཚན་རྟག་ཏུ་གྱུར། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། ཚང་མ་ཁ་དྲོ་བཀྲ་ཤིས་ཚེ་རིང་ལོ་བརྒྱ་ཐུགས་རྗེ་གནང་།